བསམ་བློ་བཏང་རོགས། ང་རང་ད་ག་བསམ་བློ་བཏང་ན་ངའི་སྤེན་པ་ཚེ་རིང་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཁྱོད་ནི་ད་སྤྱི་བཏང་གཡོ་སྒྱུ་གི་ལས་ཀ་ཆེན་པོ་བྱེད་འདོད་ཡོད་པ་ཅིག་ལ་རེ་བ་བྱེད་མ་ཤེས་མཁན་ཅིག་མཐོང་གི་འདུག་ར། ད་འདམ་དུ་སྲིད་སྐྱོང་སྤེན་པ་ཚེ་རིང་། ཆབ་སྲིད་ཀྱི་བསླབ་པ་ཟེར་ཡ་དེ་དེ་ལ་དཀོན་མཆོག་གསུམ་དྲི་མ་ཙམ་ཞིག་ཡང་མི་འདུག་དྲན་གྱི་འདུག་ངས་དེ་ཆབ་སྲིད་ཅིག་ཡོད་ར། ཆབ་སྲིད་ཀྱི་ལས་ཀ་ལས་ཤེས་མཁན་གྱི་མི་ཅིག་རྩ་བ་ཉིད་ནས་རེད་མི་འདུག་ག་རེ་ཟེར་ན་ར་ཁོ་རང་དགའ་མི་དགའ་སྐད་ཆ་ཁྱོན་ནས་ཡོད་མ་རེད། ཆབ་སྲིད་ཀྱི་ལས་ཀ་ཞིག་ལས་པ་ཡིན་ན། དཔེར་ན་ང་རང་སྤེན་པ་ཚེ་རིང་གི་དཀར་ཟས། སྤེན་པ་ཚེ་རིང་གི་རྐུབ་བཀྱག་དེ་སྒང་ལ་ང་བསྡད་ཡོད་མཁན་གྱི་མི་ཅིག་མེད་ན་ངས་ག་རེ་བྱེད་ས་རེད། ཧ་གོ་སོང་། ད་ཁོ་རང་ནག་པོ་ཆགས་ན་འདྲ་དཀར་པོ་ཆགས་ན་འདྲ་ཅིག་དར་ནག་ཚོགས་པའི་ལས་ཀ་མང་པོ་ཞིག་ལས་ཚར་རེད། ཁོ་རང་ཨ་རིའི་དོན་གཅོད་ནས་འཕོ་འགྱུར་བཏང་ཚར་རེད། མི་སེར་ལྟག་སྤྲོད་ཡིན་ན་མི་དཀར་ཟེར་མི་སེར་ལག་དམར་ཡིན་ན་ཅིག་གི་ཨ་ནི་དེ་བྱས་ཚར་རེད། ད་ནང་བཞིན་ཁོ་རང་གི་དེ་ཀ་དག་རིན་པོ་ཆེ་གི་མག་པ་ཁོ་ཚོ་ནང་གི་མག་པ་དེ་གི་དཔེ་ཅིག་ད་ཅིག་ཡིག་ཆ་རྫུན་མ་བཟོས་ཡོད་པ་ད་ལ་སོགས་པ་གང་ལྟར་མི་ལྟར་ཁོ་ལ་ནག་པོ་མང་པོ་བཟོས་ཚར་རེད། ད་དངོས་གནས་དྲང་གནས་ཁོ་སྲིད་སྐྱོང་སྤེན་པ་ཚེ་རིང་དངོས་གནས་དྲང་གནས་ཀྱི་ཁོ་ཆབ་སྲིད་ཀྱི་བསམ་བློ་དང་ཆབ་སྲིད་ཀྱི་ལྟ་གྲུབ་ཡག་པོ་ཞིག་ཁོ་ལ་ཡོད་མཁན་ཞིག་ཡིན་པ་ཡིན་ན། ཁོ་ག་རེ་བྱེད་ས་རེད་ཟེར་བ་ཡིན་ན་ར། ད་ལྟ་བཀའ་བློན་མི་བདུན་ཡར་བསྐོས་ཡོད་ར། བཀའ་བློན་མི་བདུན་དེ་ནང་ལ་ཡ། ཁོ་རང་གི་ལྟ་བ་ལངས་ཕྱོགས་མི་མཐུན་མཁན་གྱི་མི་ཟེར་བ་རོ། ལྟ་བ་ལངས་ཕྱོགས་མི་མཐུན་མཁན་གྱི་རྒྱབ་སྐྱོར་བྱེད་ཟེར། དཔེར་ན་སྐུ་ངོ་སྐལ་རྡོར་ནང་བཞིན་དང་། དེ་ཚོའི་རིགས་ཤིག་དཔེར་ན་ཚོགས་ཟུར་སྐུ་ངོ་པད་མ་འབྱུང་གནས། དེ་ཚོ་བྲིས་ཏེ་ཡ་ཁ་ཤས་རོ། སྐུ། དེ་ནས་ཁོ་རང་གི་རྒྱབ་སྐྱོར་བྱེད་དེ་ཉིད་ཁོ་རང་ཅོག་ཚ་བོ་འདུག་ཁོ་རང་གི་རྒྱབ་སྐྱོར་བྱེད་དེ་ཉིད་ཚོ་ལ་ཁོ་ཁ་ཚིག་གཅིག་བཤད་གི་མི་འདུག་རྒྱབ་སྐྱོར་བྱེད་མཁན་ཚོ་ག་ཚོད་མ་ཚད་ག་ཚོད་སྤྱི་ཚོགས་དཀྲུགས་བཞག་ན། དཔེར་ན་ཐ་ཚིག་ཐོགས་མེད་འདྲ་བོ་ཞིག་དང་། ཉི་མ་གཅིག་སྤེན་པ་ཚེ་རིང་ཁ་ནང་ནས་ད་ལྟ་བར་ས་དག་ལ་ཡ་གི་སྤེན་པ་ཚེ་རིང་ཁ་ནང་ནས་ཐ་ཚིག་ཐོགས་མེད་ལ་ཁྱོད་རང་དེ་རིང་དཀྲུགས་མ་བསྡད། དེ་རིང་སྐད་ཆ་བཤད་དེ་ནས་ཡག་པོ་མི་འདུག་ཟེར་ཡ་སྤྱི་ཚོགས་ནང་ལ་མ་དེ་ནས་ཚིག་ངོ་སོ་མཐོ་པོ་བཏོན་ནས་སྐད་ཆ་བཤད་ཡ་ཉི་མ་གཅིག་ཡོད་མ་རེད། དེ་རིང་འདྲ་བོ་ལབ་ར། ཁོ་རང་གཉིས་ནང་ཕན་ཚུན་ལ་ཡ་ཁོ་གཉིས་ཅིག་གསང་བའི་སྐད་ཆ་ཡོད་ན་འགྲིག་གོ་རེད། ཡིན་ན་ཕྱི་ལ་མ་སྟོན་ཡ་ལ་མི་མང་ལ་མ་ཐབས་ཤེས་བྱེད་ཡ། མི་མང་ལ་མ་མི་མང་གི་ཅིག་ཟང་ངེ་ཟིང་ངེ་དུ་མ་དཀར་སོ་ད། མི་མང་ལྷིང་འཇགས་ཡོང་བའི་ཆེད་དུ། ཨ་ནི་ད་ལྟའི་ཐོག་མའི་འགྲོ་བ་ཚོ་ལ་ཡིན་ན་དགག་པ་རྒྱབ་དགོས་ན་བཀག་དགོས་ན་དེ་བྱེད། ཨ་ནི། དེ་ནས་ཁོ་རང་གི་ཅིག་ག་རེ་ལབ་ད། ཨ་ནི་སྐད་ཆ་ནོར་འཁྲུལ་ཤོར་ཡོད་ཟེར་བ་ཚོ་ཚོ་ནོར་འཁྲུལ་ཤོར་སོང་དགོངས་དག་ཞིག་ཕྱི་གསལ་ནང་གསལ་བྱེད་རེད། ཁོ་ག་རེ་ཕྱི་གསལ་ནང་གསལ་དང་དཔེ་དྲང་མོ་དྲང་རྐྱང་བདེན་པ་བདེན་ཚིག་ཡིན་ལེ་བོ་ར། ཁོ་རང་གི་བཤད་པ་ནང་བཞིན་ཅིག་རང་མ་བྱུང་བ་ཡིན་ན་ནོར་འཁྲུལ་ཤོར་ན་ཡང་ཁ་ནས་ཁ་ནོར་ཤོར་ན་ཡང་ར་བ། ཨ་ནི་དགོངས་དག་འདྲ་བོ་བཤད། མི་མང་ནང་ལ་མ་དགོངས་ནས། ཨ་ནི་དེ་ནས་འདྲ་བ་བྱས་ན་མི་མང་གི་སེམས་འགུལ་རང་བཞིན་གྱི་ཐེབས་པ་འགྱུར་བ་འགྲོ་གི་ར། དངོས་གནས་མི་ཡག་པོ་འདུག་ད་ཟེར་ཡ་གི་དངོས་གནས་ཡོང་གི་ར། ད་དྲང་མོ་བཤད་ཡིན་ན། ཁོ་འཁྱོག་བཤད་ལོག་བཤད་བྱས་ནས་བསྡད་ན་ཁོ་ལ་རྒྱབ་སྐྱོར་བྱེད་བསྡད་མཁན་མང་པོ་ཞིག་ཁོ་རང་གི་ཅིག་ག་རེ་ཟེར། དྲང་མོ་དྲང་རྐྱང་འདྲ་བོ་ཅིག་དང་ཅིག་མི་མང་ཚང་མ་ལ་མ་ཅིག་སེམས་འགུལ་ཐེབས་ཡ་སྐད་ཆ་འདྲ་བོ་བཤད། ཨ་ནི་ཁོ་རང་ངོས་ལ་ཅིག་རྒྱབ་སྐྱོར་བྱེད་བསྡད་མཁན་ཚོ་ལ་ཨ་ནི་འདྲ་མི་འདྲ་ང་ལ་རྒྱབ་སྐྱོར་ཡོད་མདོག་མདོག་བྱས་ནས་ཨ་ནི་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལ་དེ་ནས་ཅིག་མ་བསྡད་ཨ་འདྲ་བོ་ཅིག་ལབ་ནས་ཁོ་རང་གི་ཚིག་ཅིག་ག་རེ་ཟེར་དེ་བྱས་ཡིན་ན། ཏན་ཏན་ཁོ་ལ་མི་དགའ་མཁན་གང་ཟག་མང་པོ་ཞིག་གི་ཡང་མི་ཡག་པོ་འདུག་ཟེར་གི་སྐད་ཆ་ཞིག་སླེབས་ཀྱི་རེད་ཡ། བསམ་བློ་ཞིག་འཁོར་གི་ར། ཚིག་གཅིག་ཙམ་བྱེད་ཀྱི་མི་འདུག་དེ་ནི་ཁོ་གི་ངོས་ནས་དྲིས་ནས་མི་མང་ལ་ཅིག་ཟང་ངེ་ཟིང་ངེ་མ་ཡོང་བ་དང་ཁོ་རང་ལ་ཡང་ཅིག་འདི་ག་རེ་ཟེར་བ་རེད་བ་ད། ཁོ་རང་གི་ལས་ཀ་དེ་ལོ་5་གི་རིང་ལ་བྱ་བ་ལམ་འགྲོ་ཡོང་བ། ཨ་ནི་རྙོག་གླེང་མེད་པ། དེ་ནས་ར་བྱེད་དགོས་ན། དེའི་དང་པོ་ཉིད་ནས་དེའི་ཟིང་ཆ་སྡུག་ཤོས་དེ་ག་བ་ལོག་རེད་ཟེར་ན། ཇག་དཔོན་བསོད་ནམས་ནོར་བུ་ཟེར་ད་སྟག་དཔོན་བསོད་ནམས་བསོད་དཀར་ཟེར་དེའི་བསོད་ནམས་ནོར་བུ་ཡིན་ན་དེ་ཇག་དཔོན་དེ། འོ་དེ་དང་པོ་ཉིད་ནས་དེའི་མདུན་ལ་དམ་བཅའ་བྱེད་ཀྱི་མེད་ད་ཟེར་དེ་ཁྲིམས་མཐུན་དང་རེད་མི་འདུག་ད་ཟེར་དེ་མང་དཀར་ཟེར། བཙན་བྱོལ་བོད་མི་དཀར་ཟེར་བོད་མི་མང་སྤྱི་འཐུས་ཀྱི་ལྷན་ཚོགས་ཀྱི་མ་ཕུད་བཞག་མྱོང་ཅི་རེད། ངས་དེ་བྱེད་ཀྱི་མེད་ད་ཟེར། ཨ་ནི་ང་ཚོ་དེ་ནས་གཅིག་དགོས་ཡོད། གཙང་མ་དགོས་ཡོད། བཅའ་ཁྲིམས་དང་མཐུན་པ་དགོས་ཡོད་འདྲ་བོ་ཞིག་ལབ་དེ་ནས་འདྲ་བོ་བྱེད་ཐུབ་པ་ཡིན་ན། ཁོ་ཆབ་སྲིད་རེད་བ། ཆབ་སྲིད་ཀྱི་ལས་ཀ་ལས་ཡོད་རེད། ཕྱི་ནང་གང་ག་ལ་ཆབ་སྲིད་ཀྱི་ལས་ཀ་ལས་ཡོད་རེད་བ། དེ་ཁོ་ག་རེ་གླེན་རྟགས་ཞུ་ཞིག་རེད་ན་མི་གླེན་པ་མི་ལྐུགས་པ་ཞུ་ཞིག་འདུག་མ་གཏོགས་དངོས་གནས་ཡིན་ན་ཅིག་དེ་ནས་འདྲ་བོ་བྱས་ཡ་ཡིན་ན་ཡང་ཁོ་ག་ལ་གང་འཚམ་ཁོ་རང་ཁོ་རང་ཡར་བཀྱག་གི་རེད་བ། ཁོ་ལ་གཟེངས་སུ་ཐོན་ཡོང་གི་ར། ད་ནང་བཞིན་ཁོ་རང་གི་ག་ཟེར་བཀའ་ཤག་སྐབས་15་པ་ལ་ཡ་ཐུགས་སྤྲོ་བཏང་དགོས་ན་པ་ག་རེ་བྱེད་དགོས་ན་བཀྲ་ཤིས་ལོ་ལེགས་བྱས་ནས་རེད་བ། མི་མང་ནང་ལ་ཡིན་ན་ཡ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གི་ཅིག་བྱེད་ཀྱི་བཞག་ཡོད་ན་མེད་ན་གང་ག་ཡ་ཅིག་ཡོད་ཡ་གི་རྣམ་པ་འདྲ་བོ་ཅིག་ཡ་སྟོན་ནས། དེ་ལ་བསྟོད་ར་འདྲ་བོ་ཏིས་བཏང་ཐུབ་པ་ཡིན་ན་ཡ། སྐུ་ངོ་བློ་བཟང་སེང་གེ་ལ་བསྟོད་ར་ཆུང་ཆུང་ཞིག་བཏང་ཐུབ་པ་ཡིན་ན་མི་མང་པོ་ཞིག་ག་མི་ཡག་པོ་འདུག་ད་ཟེར་ཡ་ཞིག་ལེགས་རེད་བ། དངོས་གནས་དྲང་གནས་ཀྱི་དེ་འདྲའི་གི་ཆབ་སྲིད་ཀྱི་བསླབ་པ། ཨ་སི་ལི་སེམས་གཏིང་ནས་དགའ་མོ་ཡོད་མ་ཡོད་སྐད་ཆ་མ་རེད་ད། སེམས་གཏིང་ནས་སྐུ་ངོ་སྤེན་པ་ཚེ་རིང་ག་ཟེར་བློ་བཟང་སེང་གེ་ལ་དགའ་མ་དགའ་དང་། ཨ་ནི་འདི་ཚོའི་སྐད་ཆ་ཁྱོན་ནས་མ་རེད། ཁོ་རང་ཡ་ཚད་གཞི་འདྲ་བོ་ཞིག་ཡ་མཐོན་པོ་བཟོ་ཡ་ལ་ཁོ་རང་ངོས་ནས་ཅིག་བྱེད་དགོས་ར། དངོས་གནས་རེད་བ་ཡ། ཨ་ནི་ཁོ་རང་ལ་དགའ་མཁན་ཡིན་ན་རེད་མི་དགའ་མཁན་ཡིན་ན་རེད་ཚང་མ་ལ་ད་ཁྱེད་ཚོ་ལྷིང་འཇགས་བཟོ་དགོས་རེད། ད་ཁྱེད་ཚོ་དེ་ནས་བརྟན་ལྷིང་བཟོ་དགོས་རེད། ཁྱེད་ཚོ་ཚང་མ་དེ་ནས་ང་རྒྱབ་སྐྱོར་ཡིན་ཁོ་རྒྱབ་སྐྱོར་ཡིན་ཟེར་ནས་སྐད་ཆ་བཤད་ཆོག་འགྲིག་མེད་ཟེར། མ་བཤད་ཟེར་བ། མ་བཤད་ན་ཡག་རེད་ཟེར་པ་ཅིག་ལམ་སྟོན་འདྲ་བོ་གནང་། ཅེས་གང་ཚིག་གཅིག་ལས་མི་འདུག་ཨ་ནི་བཀའ་ཤག་ཨ་ནི་སྔས་མ་ཚོ་ལ་ཁོ་ཚོ་ལ་ཅིག་ཐུགས་སྤྲོ་བཏང་ཁོ་ཚོ་ལ་འཚམས་འདྲི་མ་བྱས་ན་ཡ། ཡིན་གཅིག་མིན་གཅིག་ཁོ་ཚོ་ཆུང་ཆུང་ཆགས་འགྲོ་དགོས་ད་ཁོ་ཚོ་གི་བྱས་རྗེས་ནག་སུབ་ཆགས་འགྲོ་དགོས་ད་ལྟ་བ་ཉིད་ནས་མ་རེད་བ། ད་ལྟ་སྐུ་ངོ་བློ་བཟང་སེང་གེ་གི་ཨ་ནི་གཏན་འབེབས་བྱས་ལྔ་དང་50་ཟེར་གྱི་བ། དེ་ཚོ་བྲིས་དེ་ལ་ཅིག་རྒྱབ་སྐྱོར་ཡོད་ན་འདུག་ད་དེ་ཚོ་ཚོ་བྱེད་དགོས་ཟེར་རེད་བ། ད་ཡ་ཁོ་ཚོ་གི་ལམ་ཁ་ནས་བཟོས་བཞག་ནང་ལ་ཡ་དེ་མ་ཉམས་རྒྱུན་འཛིན་མི་ཉམས་གོང་འཕེལ་བཏང་ཡ་ཡིན་མ་གཏོགས་དམིགས་བསལ་གྱི་ཁོ་རང་ལ་ཅིག་འཆར་གཞི་གསར་བ་དང་ལས་གཞི་ལས་འཆར་གསར་བ་ཅིག་དམིགས་བསལ་བཏོན་ཡ་མེད་ན་ཡང་། བཀའ་ཤག་སྔོན་མ་ཚོ་གི་ལས་གཞི་ལས་འཆར་ག་རེ་གསར་བ་ག་རེ་བཏོན་ཡོད་ན་ག་རེ་གསར་གཏོད་བྱས་ཡོད་ན་ག་རེ་རེ་སྒང་ལ་ཡ་ཨ་ནི་ནུས་པ་སྤུངས་དགོས་ན་དེ་སྤུངས་ནས་འགྲོ་ན་ཅིག་འགྲིག་དང་། དེ་སྤུངས་དགོས་ཡིན་ཟེར་ནས་ཅིག་སྐད་ཆ་འདྲ་བོ་བཤད་ན་ཁོ། དེ་འདྲའི་ཁོ་རང་གི་རྐུབ་བཀྱག་ཡ་མཐོ་རུ་འགྲོ་གི་ར་ཡ། ཁོ་རང་དེ་སེ་ག་རེ་ཟེར་ཟང་ངེ་ཟིང་ངེ་འདྲ་བོ་དང་སྤྱི་ཚོགས་ནང་ལ་ཅིག་བཅོས་མི་འདུག་ཟེར་འདྲ་བོ་དང་ཅིག་ག་རེ་ཟེར་སྤེན་ཚེ་ནག་རེད་ཟེར་འདྲ་བོ་དང་ཨ་ནི། ད་ལྟ་ཁ་སང་དུ་བ་ཞིག་ག་རེ་ལབ་བསྡད་ཤག་དཀོན་མཆོག་གསུམ་ཡང་མི་ཞིག་བཏགས་བསྡད་ཤག་ཨ་མ་མ། ཧམ་པ་ཚེ་རིང་། ཧམ་པ་ཚེ་རིང་ཟེར་འདྲ་བོ་དང་ད་དེ་ནི་གི་ཐ་སྙད་རིགས་འདྲ་མི་འདྲ་མ་བཏགས་ཡ་ལས། སྤྱི་ཚོགས་ནང་ལ་ཡ་དེ་ནི་ཟང་ངེ་ཟིང་ངེ་མ་ཡོང་བ། ཁོ་རང་གི་ལས་ཀ་དེ་ག་རེ་བྱེད་ཀྱི་ཡོད་ན་བཟང་པོ་བྱེད་ཡིན་སྤྲོད་ན་ཡག་པོ་བྱེད་ཡིན་སྡུག་པོ་བྱེད་ཡིན་སྤྲོད་ན་ག་རེ་བྱེད་ཡིན་སྤྲོད་ན་དེ་ཡང་ལམ་ལྷོང་ཡོང་བ་འདྲ་བོ་ཅིག་སྤྱི་ཚོགས་ལ་ཡ་ཏིས་ལྷིང་འཇགས་འདྲ་བོ་ཡོད་པ་ཅིག་མི་མང་མང་པོ་ཞིག་ཁོ་ལ་རྒྱབ་སྐྱོར་ཡ་ཡག་པོ་འདྲ་བོ་བྱེད་ངེས་ཅིག་ནམ་རྒྱུན་ཁོ་ལ་རྒྱབ་སྐྱོར་མི་བྱེད་མཁན་ཟིག་ན་ཡ་ཅིག་ཡག་པོ་འདུག་ད་ཟེར། སྐད་ཆ་དེ་ཡག་པོ་བཤད་སོང་ད་འདྲ་བོ་ཟེར་ཡ་ད། ཁོ་རང་གི་བྱེད་སྟངས་ཨོ་ཙི་འགྲིག་གི་འདུག་ད་ཟེར་ཡ་འདྲ་བོ་དེ་ནི་གི་རྣམ་འགྱུར་ཅིག་སྟོན་ཡ་གི་ཆེད་དུ་ཁོ་ཚིག་གཅིག་དེ་ཁོ་པ་ལྐུགས་པ་ལྐུགས་ན། ཆབ་སྲིད་ད་དངོས་གནས་ཐུ་ལེ་ཐོག་མེད་ཡོད་མ་རེད་ལབ་ནང་བཞིན་དངོས་གནས་དྲང་གནས་མི་འདུག་དྲན་གི་འདུག་ད་ང་དངོས་གནས་དེ་འདྲ་ཞིག་དྲན་བསྡད་ཀྱི་འདུག་ད་ངས་དངོས་གནས་དྲན་ཡ་ད་ད་ག་རང་ཡིན་དགོས་ལབ་ཡ་མ་རེད། ད་དངོས་གནས་འགྲོ་སྟངས་འགྲོ་བཞིན་ན་དེ་འདྲ་ཞིག་རེད་འདུག་དྲན་གི་འདུག་ཡིན་ན་ཡང་ཁོ་ལྐུགས་པ་ལྐུགས་རྐྱང་ཅིག་རེད་ཤག་མི་ལྐུགས་པ་ལྐུགས་ནག་ཞིག་ཀླད་སྟོང་ཀླད་སྟོང་རེད་ཤག་དངོས་གནས་མི་ཀླད་སྟོང་ཞིག་རེད་ཤག་ད་སྤྱི་ཚོགས་ནང་ལ་ག་ཞིག་ལོ་30་40་གཅིག་མི་མི་མི་གཅིག་ལ་ཁོ་བྱས་གི་ཁོ་བྱས་ཡི་ལས་དེ་མ་གཏོགས་ཞེས་པའི་གྲུབ་འབྲས་འདི་ཐོན་སོང་ཟེར་ཡ་ཅིག་ཡོད་ར། ཟངས་སུ་ཐོན་པའི་གྲུབ་འབྲས་ཅིག་ཡོད་མ་རེད། མཁྲེགས་པོ་འཛིན་མ་སྟག་པོ་བསོད་ནམས་ནོར་བུ་ཡ། ལོ་ག་ཞིག་45་ན་ཅིག་ལ་ཅིག་བྱས་ཡི་ཟེར་ཅིག་འཛིན་ཡོད་ཀྱི་རེད། རྐུབ་བཀྱག་ཅིག་གང་བསྡད་ཡོད་ཀྱི་རེད། ར་དབང་ཆ་ཅིག་སྤྲད་ཡོད་ཀྱི་རེད། ཡིན་ན་ཡང་གྲུབ་འབྲས་འདི་ཐོན་རེད་ཟེར་ཡ་ཅིག་ཁོ་ཁ་སང་གཅིག་ཡང་བཤད་ཡ་མི་འདུག་སློབ་གྲྭ་ལ་ཅིག་བྱས་རེད། སློབ་དགེ་ཅིག་བྱས་རེད། ཨ་ནི་ག་རེ་ཟེར་ཅིག་ཅིག་རྒྱ་རིགས་འབྲེལ་མཐུད་ན་ཅིག་བྱས། ཅིག་བྱས་ཡོད་ཀྱི་རེད། དངོས་གནས་བྱེད་ས་གི་ཕ་གིའི་ས་ཆ་ཞིག་ལ་རག་ཡོད་ཀྱི་རེད། ཡིན་ན་གྲུབ་འབྲས་འདི་ཐོན་སོང་ཟེར་ཡ་ཅིག་སྟོན་དགོས་ར་དེ་ཡོད་མ་རེད། དཔེར་ན། ཁོ་རང་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བསྡད་ནས་ཁོ་རང་ཉི་མ་ལོ་གསུམ་བསྡད་ན་གཉིས་སྐར་ས་བསྡད་ན་ཉི་མ་གཅིག་ལ་གྲུབ་འབྲས་འདི་ཐོན་སོང་ཟེར་ཡ་ཞིག་སྟོན་ཡོད་མ་རེད། དྲང་མོ་བཤད་ན། རྐུབ་བཀྱག་ཅིག་བདག་པོ་བརྒྱབ་ནས་ལྕགས་རྔ་མོ་ཐོག་ནས་བསྡད་བསྡད་ཀྱི་རེད་བ། སྟག་སེང་འགྲོ་རྩེ། གྲུབ་འབྲས་འདི་ཐོན་སོང་ད་ཟེར། ང་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ན་ལོ་འདི་ནས་ཞིག་བསྡད། ལོ་གཅིག་བསྡད་ན་གཉིས་བསྡད་ཡིན། གྲུབ་འབྲས་འདི་ཐོན་སོང་ཟེར་ཡ་ཅིག་ཡོད། མིག་མཐོང་ལག་ཟིན་གྱི་གྲུབ་འབྲས་འདི་རེད་ཟེར་ཡ་ཅིག་སྟོན་ཡ་དགོས་ར། ཅིག་གང་མི་འདུག་ལྐུགས་པ་ལྐུགས་ནག་ཀླད་སྟོང་ཀླད་སྟོང་རེད་དོ། ལོ་45་ན་ཅིག་ཅིག་བསྡད་ཡིན། ལོ་འདི་65་བར་དུ་ཁོ་ག་ཞིག་ཅིག་བྱས་ཡིན། ལོ་65་བར་དུ་བསྡད་ཡ་ཡིན་ན་ཁོ་རང་ལ། དངོས་གནས་ཡིན་ན་སློབ་གྲྭ་ཞིག་ན་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ལ་ནི་འདི་ཅིག་ཡོད། འཛིན་གྲྭ་དང་པོ་ཡིག་ཚད་བཏང་དུས་ཙམ་པ་གྲུབ་འབྲས་ཤོག་ལྷེ་ཞིག་སྟོན་ཡ་ཡོད། ཨ་ནི་བརྒྱ་ཆ་འདི་ནས་ཞིག་རག་སོང་ཟེར་སྟོན་ཡ་ཆོག་ར། ཕ་མ་ལ་སྟོན་ཡ་ཆོག་ར། ང་བརྒྱ་ཆ་ད་ལོ་འདི་ནས་ཞིག་རག་སོང་ཟེར། ཨང་རྩིས་ཀྱི་འདི་ནས་ཞིག་རག་སོང་། ཨ་ནི་ཅིག་དེ་ནས་ཡོད་ར། སྤྱི་ཚོགས་རིག་གནས་ཨང་གྲངས་ཞིག་རག་ཡ་ཡོད་ར། ཁོ་སྟག་པོ་བསོད་ནམས་ནོར་བུ་ཟེར་ཡ་དེ་ཁྲི་ཆུང་ཉུང་མཐའ་རུ་བ་ཅིག་ལོ་བཞི་ལྔ་ཞིག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བསྡད་ནས་གྲུབ་འབྲས་འདི་ཐོན་སོང་ཟེར། ཉི་མ་འདི་ཉི་མ་འདི་ཐོན་སོང་ཟེར་ཡ་ཅིག་ཡོད་ར། ཉི་མ་འདི་ཉི་མ་དེ་ལ་ཁྲིམས་ཀྱི་ཅིག་སྐད་ཆ་འདི་དང་འདི་བཤད་ནས་གྲུབ་འབྲས་འདི་དང་འདི་ཐོན་སོང་ཟེར། ང་ཚོ་ཁྲིམས་ལ་འདི་དང་འདི་ཡོང་ཟེར་ཡ་ཅིག་ཡོད། ཡོད་མ་རེད། ཚིག་གཅིག་ཡོད་མ་རེད། ཚིག་གཅིག་ལོ་60་ན་ལོ་50་ན་ཅིག་ཞབས་ཕྱི་ཅིག་ཅིག་ཡིན། ཆུང་ཞབས་ཡིན་ན་ཅིག་ཅིག་ཡིན། ག་རེ་ཟེར། འོ་ཅིག་མང་པོ་ཞིག་བཤད་ཁ་བྱས་སོང་། དེ་དེ་མི་འདུག་ཡི་གེ་ཟློས་གར་ཚོགས་པ་ནང་ལ་བུ་བུ་མོ་ཚོ་གི་གཞས་ཞབས་བྲོ་འཁྲབ་འོང་དུས་ཚང་མ། གཞས་ཞབས་བྲོ་ཉི་མ་གཅིག་རེ་སྦྱོང་། ཉི་མ་གཉིས་སྦྱོང་། གསུམ་སྦྱོང་། བཞི་སྦྱོང་། ལྔ་སྦྱོང་ན་བདུན་ཕྲག་གཅིག་གི་རྗེས་མ་དེ་ལ་ཁོ་རང་རང་རྐྱ་ཐུབ་ནས་ཕ་གིར་འགྲོ་ནས་གཞས་འཁྲབ་ཐུབ་ཡ་དང་མི་མང་ལ་ལྟད་མོ་ཞིག་སྟོན་ཐུབ་གོ་ར། ང་དཀའ་ལས་འདི་བརྒྱབ་ནས་ཉི་མ་བདུན་ཕྲག་གཅིག་ལ་ཨ་ནི་ལས་ཀ་ལས་ཅིག་གཞས་ཞབས་བྲོ་རྒྱག་འོང་ནས་མི་མང་ལ་ཨ་ནི་ང་ལྟད་མོ་འདི་སྟོན་ཐོན་སོང་ཟེར་ཡ་གི་གྲུབ་འབྲས་ཤིག་སྟོན་ཡ་ཡོད་ར། དྭགས་པོ་བསོད་ནམས་ནོར་བུ་དེ་ཡ་ཡོད་མ་རེད། དེ་འདྲའི་བྱས་ཡ་ཡོད་མ་རེད། ད་གང་ལྟར་མི་ད་ཆུང་ས་ཅིག་ནས། ད་ག་རེ་ཕན་ཐོགས་འདུག་ད་ད་རང་རེད། ལོ་20་ལ་གཅིག་ཞབས་ཕྱི་བྱས། མི་གི་གཅིག་50་ལ་གཅིག་བྱས་ཟེར་ཁ་ཆེ་དེ་གཅིག་བཤད་བསྡད་རེད་མ་གཏོགས་ཅིག་པས། ད་གཏིང་ནས་འགྲོ་ན། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ནས་ལོ་4་བསྡད་ན་ལྔ་བསྡད་ན་དེའི་རིང་འདི་ལ་ཡ། དྲང་མོ་དྲང་རྐྱང་བཤད་ཡ་ཡིན་ན། ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་དེའི་ནང་ལ་ཡ་ཇ་ཕོར་པ་གང་གི་གྲུབ་འབྲས་ཅིག་ཐོན་ཡོད་མ་རེད། ཇ་ཕོར་པ་གང་བཟོ་ཡ་གི་གྲུབ་འབྲས་ཅིག་འོ་དེ་ཐོན་ཡོད་མ་རེད་ནི། གར་སྟོན་ཡོད། འདི་ཉི་མ་ངས་འདི་བྱས་ཡིན་ཟེར་ཅིག་སྟོན་དང་དེ་ཡོད་མ་རེད། མི་དགོས་ཡ་སྤྱི་ཚོགས་དང་པུ་ར་ཁྲག་དཀྲུག་རྣག་དཀྲུག་དཀྲུག་ཡ་བྱས་ནས་འགྲོ་བཞག་ད། རྒྱ་མི་གི་དཀར་ཟས་རྒྱ་ལ་འདི་རྒྱལ་པོ་ཁྲིམས་མོ་བྱེད་ས་རེད་ད། རྒྱལ་པོ་ཁྲིམས་མོ་གི་ལས་ཀ་ལས་ས་རེད་ད་མི་འདུག་ངས་འདི་ལྐུགས་པ་ལྐུགས་རྐྱང་རེད་དྲན་གོ་རེད་ད། ལྐུགས་པ་དེ་གཉིས་ཆ་ལྐུགས་པ་མི་ལྐུགས་པ་གཉིས་རེད་དྲན་གོ་ད། ཡིན་མ་ཡིན་ངས་དྲན་པ་དེ་རེད་ལ། ང་རང་ལབ་ཆོག་གི་རེད་བ། ང་ལ་དབང་ཆ་ཡོད་རེད་བ། དེ་ལབ་ཡ་ང་དབང་ཆ་ཡོད་རེད་བ། ངས་དེ་དྲན་སོང་ལབ་ཆོག་གི་རེད་བ། དྲན་ཆོག་གི་རེད་བ། དྲན་སྲིད་པ་ཅིག་རེད་བ། ངས་དྲན་ཡ་ནང་བཞིན་དྲན་མཁན་འཛམ་བུ་གླིང་གི་མི་སྟོབས་ནག་ཅིག་ཡོད་ཀྱི་རེད་བ། འོ་དེ་ནས་ཡིན་དུས་ཙམ་མ་ལ་ཡ། སྤེན་པ་ཚེ་རིང་ཀླད་སྟོང་རེད་ཤག་ཆབ་སྲིད་ཀྱི་ཛི་རོ་རེད་ཤག་སྐད་ཆ་བཤད་ཤེས་ཀྱི་མི་འདུག་སྐྱག་རྫུན་བཤད་ཀྱི་འདུག་ཧམ་པ་ཚེ་རིང་རང་རེད་ཤག་དྭགས་པོ་བསོད་ནམས་ནོར་བུ་ལ་ལོ་4 5 ལོ་50 60་ག་ཚོད་ལས་ཀ་ལས་སོང་ན་ཛི་རོ་རེད་ཤག་གྲུབ་འབྲས་ནི་སྣ་གཅིག་སྟོན་ཡ་མི་འདུག་གཅིག་བྱས་ཡིན་མིག་བྱས་ཡིན་གཅིག་བྱས་ཡིན་ཟེར། དེ་ཉི་མ་བྱས་ག་རེ་བྱས། རྐུབ་བཀྱག་འདི་སྒང་ལ་བསྡད། མི་རྐུབ་བཀྱག་སྒང་བསྡད། རྐུབ་བཀྱག་སྒང་ལ་བསྡད་ཡ་ཙམ་གྱི་ཁེ་ཕན་ཐོགས་ག་རེ་འདུག་འོ་འདི་དང་གཅིག་པ་གཅིག་རྐྱང་རེད་ཤག་སྤེན་པ་ཚེ་རིང་དང་དེ་ནས་དཀར་ཟས་དྭགས་པོ་བསོད་ནམས་ནོར་བུ་གཉིས་ཀྱི་གྲོད་ཁོག་ནང་ལ་ཡོད་ཡག་གི་སྐྱག་པ་དང་ཁོ་གི་ཕྱི་ལོགས་ཀྱི་མི་དེ་གཉིས་གཅིག་པ་གཅིག་རྐྱང་རེད་ཤག་ཁོ་རང་གཉིས་ཀྱི་གྲོད་ཁོག་ནང་ལ་ཡོད་ཡག་སྐྱག་པ་ཅིག་རེད། འོ་འདི་ད་ག་རང་རེད་ཤག་མ་གཏོགས་དེ་ལས་དེ་སྐྱག་པ་དེ་རེད། ཨ་ནི་དྭགས་པོ་བསོད་ནམས་ནོར་བུ་དེ་རེད་ཟེར་ཡག་གི་དབྱེ་བ་ཕྱེ་མི་འདུག་ཁོ་གཉིས་ངོ་བོ་གཅིག་དང་རྒྱུ་ཆ་གཅིག་དང་དྲི་མ་གཅིག་ཡིག་ས་དང་ཡིག་ས་གཅིག་པ་གཅིག་རྐྱང་རེད་ཤག་ལ་ཡིན་ད། ད་ནང་འགྲོ་ན་ད་ག་རེད། མ་འགྲོ་ན་ད་ག་རེད་བ། འོ་དེ་ཡིན། མདོ་འདི་ནི་ད་ག་རང་ཡིན་ཞུ་ཡིན་ད།